ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཁ་སང་ས་ར་ལྟ་སྟངས་ཀྱི་ཞུས་པའི་རྗེས་སུ་དྲི་བ་ཁ་ཤས་ཅིག་འདུག་ཨ་ནི་དྲི་བ་དེ་ཚོ་དེ་བརྗོད་གཞི་བྱེ་བྲག་པའི་ཐོག་ལ་ཡིན་དུས་ལན་ཕུལ་ཡ་དེ་ཡང་སྟབས་བདེ་བོ་འདྲ་བོ་ཅིག་འདུག་དེ་ཡིན་དུས། དེ་རིང་འདི་ལམ་སྟོན་ཟེར་ན་ད་ཐལ་དྲགས་ཀྱི་མེད་ན་གང་ལྟར་མདོར་བསྡུས་ཀྱིས་མར་ཞུ་ཡ་ཡིན། ཐོག་མར་ཤེས་དགོས་ཡ་དེ་ཁ་སང་ཞུས་པ་ནང་བཞིན་འདི་གཡོན་གྱི་ཕྱོགས་ལ་ལེ་ཡར་འདི་མནན་དུས་ནི་ས་ཊ་ལའིཊ་དང་དེ་ནི་མར་མང་པོ་ཅིག་ཤར་ཡོང་གི་འདུག་བ། ད་དེ་གི་ནང་ལོགས་ལ་ལག་ཆ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་ཐོག་ལ་བཞག་དགོས་ཅིག་རེད། དེ་ནས་གཡས་ཀྱི་ཕྱོགས་ལ་འདི་འཐེན་ཐག་དང་སྡོམ་ཐག་དང་སྒོར་སྒོར་དང་རིལ་རིལ་དང་པར་རིས་དང་དེ་ནས་འདུག་བ། འོ་དེ་ཚོ་དེ་བེད་སྤྱོད་མང་པོ་ཡོད་བསྡད་པ་དེ་གཉིས་དེ་ཐོག་མར་སེམས་ལ་བཞག་དགོས་འདྲ་བ་ཅིག་རེད། ད་དྲི་བ་གཉིས་འདུག་དྲི་བ་གཉིས་ཀྱི་ནང་ལོགས་ནས་དང་པོ་ས་ཁྲ་གི་ནང་ལོགས་ནས་ས་ཆ་དེ་ཁ་མཐོ་ལོས་རི་བོ་དེ་རྒྱ་མཚོའི་ངོས་ལས་མཐོ་ཚད་ག་ཚད་ཡིན་མིན་ལྟ་ཐུབ་ཀྱི་རེད་པས། ལྟ་ཐུབ་ཀྱི་ཡོད་ན་ལྟ་ལུགས་ལྟ་སྟངས་ག་རེ་རེད་ཟེར་དེ་རེད། དེ་ལས་ཐོག་མར་འདི་ལེ་ཡར་དེ་མནན་ན་ས་ཊ་ལའིཊ་ཟེར་ཤར་གྱི་འདུག་ད་དེ་གི་རྗེས་ལ་ཊེ་རེན་ཟེར་ལབ་ཀྱི་མེད་འགྲོ། ད་ག་རེ་ལབ་ཀྱི་ཡོད་མེད་ལ་མ་ལྟོས་པ་དེ་རེད། དེ་ཅིག་མནན་དགོས་ཀྱི་ཡོད་རེད། དེ་མནན་པ་ཡིན་ན་འདི་ས་ཁྲ་དེ་འགྱུར་བ་ཐེབས་སོང་། འགྱུར་བ་ག་ཅི་ཐེབས་ཡོད་རེད་ཟེར་ན་ད་ཁོ་ས་ཁ་མཐོ་ལོས་དེ་བསྟན་ཡོང་གི་ཡོད་རེད། དེ་ཡིན་དུས་ནམ་རྒྱུན་དང་ཟེར་ན་མི་འདུག་སྔོན་མ་དེ་དང་མ་འདྲ་བ་ཆགས་འགྲོ་གི་ཡོད་རེད། ད་འདི་ཚར་བའི་རྗེས་སུ་ད་ས་ཁ་མཐོ་ལོས་དེ་མར་བྱེ་བྲག་ལ་བབས་དགོས་ཀྱི་རེད་བ། བྱེ་བྲག་ལ་བབས་ནས་ལྟ་ཡོང་དུས་ང་ཚོས་ད་རྒྱ་གར་ལྷོ་ཕྱོགས་ལ་ཕྱིན་པ་ཡིན་ན། རྒྱ་གར་ལྷོ་ཕྱོགས་ལ་རི་རྒྱུད་མང་པོ་ཡོད་རེད། ཀེ་ར་ལ་དང་ཏཱ་མི་ནཱ་ཌུ་གི་བར་དུ་འདུག་བ། ད་མར་ལྷོ་ཕྱོགས་ལྷོ་སྣེ་གི་རི་འདྲ་ཅིག་ལྟ་ག་ཕྱིན་ན། དེ་འདྲ་རི་མོ་ཅིག་དོད་ཡོང་གི་འདུག་བ། འོ་འདི་ཅིག་ཟེར་ཤེས་འདུག་ད་འདི་ལ་མི་ཊར་700་ལབ་འདུག་བ། རྒྱ་མཚོའི་ངོས་ལས་མཐོ་ཚད་མི་ཊར་700་ཡོད་རེད་ཟེར་གི་ཡོད་རེད། 700་གི་སྒང་ལ་རི་མོ་གཉིས་འདུག་བ། ད་རི་མོ་རེ་རེ་གི་ནང་ལོགས་ལ་20་20་ཡོད་རེད། དེ་ཡིན་དུས་720་བྱས་འདི་གི་ཟས་ལ་ཚུར་ཡོང་བ་ཡིན་ན། 730་ཙམ་ཅིག་ག་རེ་ཟེར་740་ཙམ་ཅིག་ཕལ་ཆེར་ཆགས་ཀྱི་མི་འདུག་འོ་དེ་ཆགས་ཀྱི་ཡོད་རེད། དེ་ནས་མར་མར་འགྲོ་འོང་དུས་ད་འདི་གཤོང་ས་ལ་མར་སླེབས་ཀྱི་འདུག་བ། ད་འདི་བ་ཡིན་ན་རྒྱ་མཚོའི་ངོས་ལས་མཐོ་ཚད་མི་ཊར་200་རེད་འདུག་བ། ད་འདི་ནས་གཤོང་ས་ལ་མར་སོང་ཡིན་ན་འདིར་100། འོ་འདུག་སེ་བྱས་ནས་ད་ས་ཆ་ག་རེ་ཡིན་ན་ལྟ་ཐུབ་ཡ། ཨ་ནི་ལྷག་པར་ང་ཚོ་བོད་ཀྱི་ས་ཆ་དེ་ཚོ་ཡིན་ན། དཔེ་མཚོན་གཅིག་ཞུས་ཡིན་ན་ད་ང་ཚོ་བོད་ཀྱི་ས་ཆ་ལ་ཡར་ཕྱིན་པ་ཡིན་ན་ད་ཧི་མ་ལ་ཡའི་རི་རྒྱུད་དེ་དཔེ་རི་མཐོན་པོ་ཡོད་རེད་བ། ད་འབྲས་ལྗོངས་ཀྱི་ཕྱོགས་དུ་བ་ནས་རི་གཅིག་ལ་དཔེ་མཚོན་བཞག་པ་ཡིན་ན། འདི་ཅིག་ལྟ་གི་ན་འགྲིག་ས་རེད། ཨ་ནི་རྒྱ་མཚོའི་ངོས་ལས་མཐོ་ཚད་མི་ཊར་6900་ཡོད་རེད། དེ་ནས་ཡར་ཐིག་ག་ཚད་འདུག་ཨ་ནི་ཐིག་རེ་རེ་ལ་20་20་བརྩི་གི་ཡོད་རེད། ཐིག་རེ་རེ་ལ་20་20་བརྩིས་པའི་ཨ་ནི་ག་ཚད་ཡོད་མེད་ཞིབ་ཕྲ་དེ་འདུག་སེ་བརྩི་ཡ་རེད། དེ་ཧ་མ་གོ་ཡ་གང་ཡང་མི་འདུག་ད་དེ་ནས་ས་ཁྲ་གི་ནང་ལོགས་ལ་པར་ག་འདྲས་སེ་བཙལ་དགོས་ཀྱི་རེད་ཟེར་གྱི་འདུག་པར་དེ་ས་ཁྲ་དེ་ཡར་ཏོག་ཙམ་ཆེར་བཏང་ཡིན་ན་པར་ཤར་གི་རེད། འདི་ངས་རྟགས་རྒྱག་གི་ཟེར་འདི་ཚོ་འདྲ་བོ་ཅིག་ཡིན་ན་ཁོ་པར་བཞག་གི་འདུག་དེ་འདི་ནས་མནན་ཡོང་དུས་པར་ཤར་གི་འདུག་སན་ཅི་སི་ཏུ་པ་ཟེར་ད་རྒྱ་གར་ནང་ལོགས་ཀྱི་ནང་པའི་མཆོད་རྟེན་སྐད་གྲགས་ཆེ་ཡ་ཅིག་རེད་བ། སྤྱི་བཏང་གི་ཆ་ནས་འདུག་སེ་བྱས་པ་ཡིན་ན་འདིར་པར་ཁ་ཤས་ཤར་ཡོང་གི་འདུག་བ། ཁོ་རང་གང་ལ་གང་འཚམ་ཡར་ཆེར་བཏང་དགོས་ཀྱི་རེད་ས་ཆ་དེ། ས་ཆ་དེ་འདུག་སེ་ཅིག་ཡར་ཆེར་བཏང་བ་ཡིན་ན། ཨ་ནི་པར་ཡོད་ན་པར་གྱི་རྟགས་ཤར་གི་རེད། ད་འདི་འདྲ་བ་ཅིག་ན་ད་རྟགས་མང་པོ་ཞེ་པོ་ཅིག་འདུག་བ། དཔེར་ན་འདི་ཡིན་ན་འདི་སློབ་གྲྭ་གི་རྟགས་རེད་བ། ཡུ་ནི་ཝར་སི་ཊི། འདི་དེ་ལ་པར་བཞག་འདུག་བ། མགྱོགས་ལ་ནི་འདི་ཚོ་ནི་ཚོང་ཁང་དང་དེ་འདྲའི་གི་པར་རེད། འདི་ཉལ་ཁྲི་ཡོད་ས་དེ་ནི་མགྲོན་ཁང་དང་དེ་འདྲའི་གི་པར་རེད། ཤིང་ནགས་ཡོད་ས་དེ་ནི་གར་ཌེན་གླིང་ག་འདྲ་བོ་གི་རྟགས་རེད། དེ་ནས་འདི་གནམ་གྲུ་ཡོད་ས་དེ་ནི་གནམ་ཐང་གི་རྟགས་རེད་བ། འདི་ཨོམ་ཡོད་ས་དེ་ཚོ་ནི་ཧིན་དུ་གི་ལྷ་ཁང་དང་ ནང་པ་དེ་ཚོ་ལ་འཁོར་ལོ་བཞག་བཞག་ཡོད། དེ་ནས་རྟགས་འདི་ཚོ་གི་ཐོག་ལ་མནན་པ་ཡིན་ན་པར་ཡོད་ན་ཤར་ཡོང་གི་རེད། ཨ་ནི་ཡང་པར་ཡོད་ཟེར་བའི་རྟགས་ལ་པར་ཆས་དེ་ནས་བཞག་ཡོད། འདི་ཡིན་ན་པར་ཆས་བཞག་ཡོད་འདུག་བསམས་སོང་། དེ་ནས་རྟགས་དེ་འདྲ་ལ་ཐུག་དུས་པར་བཞག་མེད་ན་སྐད་ཤར་ཡོང་ཡ་ཡོད་མ་རེད་བ། དེ་གཅིག་རེད། དེ་ནས་གཞན་པ་གཅིག་ལ་ཁ་སང་དེ་ངས་ཞུས་ཡིན་པ། གུ་གལ་གི་འདི་ནང་ལོགས་འགྲོ་འདུག་སེ་མར་འགྲོ་ན་གུ་གལ་ཨར་ཐི་ཟེར་གྱི་ཡོད་རེད་ཟེར་འདི། དེ་མིན་ནས་གུ་གལ་སར་ཆི་ནང་ནས་ཁ་དོག་གུ་གལ་ཨར་ཐི་བཙལ་ཡིན་ན་འགྲིག་གི་རེད། ཨོ་དེ་མཚོ་སྔོན་པོ་གི་རྒྱུད་དེ་ཤར་སོང་ཨ། ད་དེ་ལ་པར་ཡོད་མེད་ག་འདྲས་ལྟ་དགོས་ཀྱི་རེད་ཟེར་ན། འདི་གཡོན་གྱི་ཕྱོགས་ཀྱི་མེ་ནུ་དེའི་ནང་ལ་འགྲོ། དེ་གཅིག་མནན་འདུག་ད་འདི་ནང་ལོགས་ལ་ཡང་བཟོ་ཡ་མང་པོ་ཞིག་ཡོད་རེད། ད་དེ་འཁོར་ལོ་གི་རྟགས་དང་ཅེ་ཕུར་རྒྱས་དང་མང་པོ་ཅིག་འདུག་བ། འདི་ནང་ལོགས་ནས་འདིར་པར་དེ་བཀག་ཡིན་འདུག་བ། ཕོ་ཊོ་ཟེར་དེ་ཕོ་ཊོ་གར་གཅིག་མནན་པ་ཡིན་ན་འདི། ད་པར་ག་འདྲའི་ག་ཚད་བཞག་ཡོད་མེད་འདི་ནང་ཚང་མ་ལྟ་ཡ་ཡོད་རེད། ད་མཚོ་སྔོན་པོ་གི་གཅིག་ལྟར་ལ་གཅིག་བཞག་འདུག་བ། ཨ་དེ་བྱས་ནས་ཡིན་ན་ག་འདྲ་འདུག་དེ། ད་འདི་ལྟ་དང་འདི་པར་20་ཐམ་པ་བཞག་འདུག་བ། གཅིག་ནས་20་ཐམ་པ་དེའི་ནང་ལོགས་ལ་ལྟ་ཡ་ཡོད་རེད། མང་ཆེ་བ་འདུག་གི་ས་ཆ་དེ་ག་རང་གི་པར་དེ་ས་ཆ་དེ་ག་རང་བཞག་འདུག་དེ་ཡང་ཁ་ཤས་ཀྱིས་ས་ཆ་གཞན་པ་གི་པར་དེ་འདྲ་ཡང་བཞག་ཡོང་གི་རེད། ད་དེ་ཡང་ཞིབ་ཕྲ་ལྟ་དགོས་ཡ་དེ་གནད་འགག་འདྲ་བོ་གཅིག་རེད། དེ་ནི་ནམ་རྒྱུན་པར་དེ་ཕར་བཀག་མ་བཞག་པ་ཡིན་ན་ཡང་ཁོ་ཡི་གེ་དེ་ཚོ་མཐོང་གི་མ་རེད། འགྲིབ་འགྲོ་གི་རེད་བ། ཨ་ནི་ཡི་གེ་དང་ས་མཚམས་དང་ཅི་ལམ་ཁ་དང་དེ་ཚོ་མེད་པ་བཟོ་དགོས་ན་ཡང་འདུག་སེ་དེ་ནང་འགྲོ། འདི་ནང་ལོགས་ནས་འདི། ད་ལྟ་ཕོ་ཊོ་འདི་གང་ལྟར་ལ་ཡང་ཁོ་ལེ་ཡར་མང་པོ་ཡོད་མཁན་ཅིག་འདུག་བ། དེ་ནང་ལོགས་ལ་གཅིག་མནན་ཡང་ཡིན་ན་འདི། གདམ་ག་ཁ་ཤས་ཤར་གི་འདུག་བ། དེ་ནང་ལོགས་དང་པོ་འདི་ཁི་ལིན་ཟེར་གྱི་འདུག་དེ་གཅིག་མནན་བཞག་པ་ཡིན་ན། ཨ་ནི་ས་མཚམས་དང་ས་ཐིག་དང་པར་དང་ཡི་གེ་དང་གང་ག་མེད་པ་ཆགས་འགྲོ་གི་རེད། དེ་འོག་མ་དེ་མནན་ཡང་ཡིན་ན་ཡི་གེ་དང་ས་མཚམས་དང་དེ་ཚོ་དེ་ནས་མ་ད་ག་རེ་དགོས་མ་དགོས་སོ་སོ་འདུག་སེ་བྱས་ནས་གདམ་ག་རྒྱག་ཡོད། ད་འདིའི་ནང་ལོགས་ལ་ཡིན་ན་ཁྱོད་རང་སྤྲིན་པ་དགོས་མི་དགོས། ས་མཚམས་ཀྱི་ཐིག་དགོས་མི་དགོས། ལམ་ཁ་གི་དེ་ཚོ་ཤར་དགོས་མི་དགོས་ཅི་ཅི་ད་མང་པོ་བྱས་དེ་ནས་མ་འདུག་འོ་དེ་ཚོ་ད་སོ་སོ་གི་གདམ་ག་རྒྱག་ཤེས་རྒྱག་ཤེས་ལྟ་ཡ་རེད། འདི་མེ་ནུ་དང་འདི་གི་ཕྱོགས་དེ་ཚོ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཡིན་ན་ཁ་ཚང་ཚད་རྒྱབ་ས་ཅིག་འདུག་བ། འདི་ནང་ལོགས་ནས་འདི་རེད། འདི་བཅད་རྒྱབ། ཨ་ནི་འདི་མར་འཐེན། འོ་དེ་བར་ལ་ཀི་ལོ་མི་ཊར་ག་ཚད་ཡོད་མེད་ལ་སོགས་པ། དེ་ནས་ཚུར་གྱི་འཐེན་ནས་ག་ཚད་ཡོད་མེད་ལ་སོགས་པ། དེ་ནས་ཡར་གྱི་འཐེན་ནས། ད་ལྟ་ས་ཁྲ་ནང་ལོགས་ནས་མི་ཁ་ཤས་ག་འདྲས་སེ་ཕྱིན་ཡོད་མེད་རྐང་རྗེས་དེ་ཡོང་འདི་དཔེ་ཡག་པོ་ཡོད་འདུག་ཐིག་འཐེན་ཡོད་ར་ཁོ། དེ་ནས་སེལ་དགོས་ན་འདི། འདི་གི་ཕྱོགས་དེ་ལ་སྤྱི་བཏང་ཀི་ལོ་མི་ཊར་ཐམས་ཅད་འདི་ཤར་གི་འདུག་བ། དེ་ནས་འདི་སྐོར་ཁ་མནན་གྱི་ན་ཤེས་འགྲོ་གི་རེད་བ། དེ་ནས་གནད་འགག་འདྲ་བོ་གཅིག་འདི་གཡས་ཀྱི་ཕྱོགས་ཀྱི་རི་མོ་འདི་ཚོ་ད་བེད་སྤྱོད་མང་པོ་ཡོད། ད་འདི་ཚོ་མནན་ཤེས་མནན་ཤེས་བྱས་ནས་ཚོད་ལྟ་བྱེད་ཤེས་བྱེད་ཤེས་བྱས་པ་ཡིན་ན་ནི་ཧ་མ་གོ་ཡ་སྐད་ཡོད་མ་རེད། དེ་འདྲ་འདྲ་བོ་ཅིག་མེད་འགྲོ། དེ་ནས་ཁྱེད་རྣམ་པའི་དོགས་གནད་ཆེན་པོ་གཉིས་སྐུ་ཚེ་ཞིག་ཡིན་ད། ཨ་ནི་ཀྱི་དྲི་བ་དེ་ལ་ཏོག་ཙམ་ཐུགས་ཕན་གསོས་པའི་རེ་བ་ཡོད། བཀྲ་ཤིས་བདེ་ལེགས།